གསོལ། ཐུབ་པའི་རྒྱུ་ཡི་མཁའ་དང་མཁྱེན་པར་བཞུགས་སུ་གསོལ། བདེ་ཆེན་རྡོ་རྗེ་རྣལ་འབྱོར་ཆེན་པོ་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་དེ་ལས་བདེ་བ་འདོད་པ་དང་། མཎྜལ་མཎྜལ་ཕུལ། མཎྜལ་ཟེར་སྐུ་ཞིག་ཕུལ་དུ་འདུག་གཞན་པ་དེ་ཨ་ནི་མགོ་ནས། ཨ་ནི་མགོ་ནས་ཨ་ནི་མང་པོ་དང་། ཐ་མ་འདི་མ་དེ་ལ་ཐ་མ་གཉིས་འཛོམས་པ་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་འདོད་པ་དང་། ཨོཾ་བདེ་ལེགས་སུ་གྱུར་ཅིག་མཚན་དཔེའི་དཀྱིལ་འཁོར་རབ་ཏུ་རྒྱས་པའི་གསེར་མདོག་ཟས་གཙང་སྲས་ཀྱི་སྐུ། ཡན་ལག་དྲུག་ཅུ་ཚངས་དབྱངས་གསུང་གིས་གདུལ་བྱའི་ཡིད་དབང་སོ་སོར་སྨིན། དེ་དོན་ཆོས་དབྱིངས་མངོན་དུ་མཁྱེན་ཅིང་འགྲོ་མཆོད། བརྡ་བརྒྱུད་གསེར་རིའི་ཕྲེང་བའི་ཞི་ཁྲོའི་སྟེང་། གོང་མའི་རྣམ་ཐར་མ་ལུས་སྐྱོང་བཞིན་དུ་མངའ་བ། དཔལ་ལྡན་སངས་རྒྱས་མཉན་པ་གཙུག་ལག་རྒྱལ། དུས་གསུམ་རྒྱལ་བ་ཀུན་གྱི་མཁྱེན་དཔྱོད་ཀྱི་ཤེས་རབ་གཅིག་ཏུ་བསྡུས་ཤིང་། ཐབས་བསམ་མན་ངག་གི་ཐུགས་རྒྱུད་ཡོངས་སུ་གང་སྟེ་ས་གསུམ་འགྲོ་བའི་མཆོད་སྡོང་དུ་སྐུ་ཡི་གཟི་བྱིན་ལྷམ་མེར་བཞུགས་པ་ཕྱག་མཛོད་བྱེད་པའི་གཏེར་ཆེན་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གིས་གཙོས་པའི་སྤྲུལ་པའི་སྐུ་རྣམ་པ་དང་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་རིས་མེད་དགེ་འདུན་གྱི་འདུས་པ་རྒྱ་མཚོ་སྙན་དབང་པདྨའི་རིན་པོ་ཆེ་མཆོག་གིས་གཙོས་པའི་དྲི་མེད་རྒྱལ་བསྟན་རིང་ལུགས་ཚུལ་བཞིན་དུ་སྐྱོང་བའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་ཕྱོགས་མཐར་ཀུན་ཏུ་ཁྱབ་པ་དང་བསྟན་རྩ་དགེ་འདུན་གྱི་སྡེ་རྣམས་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། རྣམ་དཀར་ཆོས་སྤྱོད་ཀྱི་བྱ་བ་ཐམས་ཅད་གོང་ནས་གོང་དུ་འཕེལ་བ་སོགས་ལེགས་གསོལ་གྱི་སྒོ་དུ་མར་དམིགས་ཏེ་མི་ཕྱེད་དད་པའི་པདྨོས་སྤྱི་བོར་བཀོད་དེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེའི་མདུན་དུ། དཀར་གསལ་སྲིད་ན་རིང་བའི་སྣ་དྲངས་ཏེ་གླིང་བཞི་རི་རབ་དང་བཅས་པའི་བཀོད་པ་མ་ཚང་བ་མེད་པའི་མཎྜལ་སྐུ་གསུང་ཐུགས་རྟེན་སོགས་བཀྲ་ཤིས་ལྷ་རྫས་རྫས་རྟགས་དང་འབུལ་ཆེན་སྒོར་715555། གཞན་བླ་ཆེན་རྣམས་ལ་རྟེན་གཏོར་སྒོར་1000་རེ་དང་ཡོངས་འཛིན་བླ་མ་བསྟན་རྣམ་མདུན་དུ་སྒོར་2000་རེ། དགེ་འདུན་རེ་ལ་ཆང་འགྱེད་སྒོར་100་རེ་བཅས་ཆོས་ཞུ་བ་ཡོངས་ལ་ཉིན་རྒྱུན་ཞལ་ལག་དང་བྱམས་ཆེན་ལྷ་ཁང་གསར་བཞེངས་ཞལ་ལས་སྒོར་5000། མཆོད་མེ། ཡ་གཅིག་གསུངས་ན་ཡང་དེ་རྒྱུད་ཀྱི་ཚིག་རེད། རྒྱུད་ཀྱི་ཚིག་དེ་ཁ་སང་བོད་ཁ་བ་ནང་ལ་ཡང་ད་ལྟ་དེ་ཡེ་ཤེས་ཐིག་ལེ། རྒྱུད་ཡེ་ཤེས་ཐིག་ལེ་ནང་གི་དེ་གསུང་ཚུལ་དེ་རེད། དེ་ནས་འདིའི་དོན་དག་དེ། བཙུན་མོ་བདེ་བ་ཆེན་པོ་དང་། དེ་ནས་དེ་ཡི་རང་བཞིན་མཆོག་ཏུ་མི་འགྱུར། མཆོག་ཏུ་མི་འགྱུར་བའི་བཙུན་མོ་རང་བཙུན་མོ། མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་དང་། མཁའ་དབྱིངས་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སྟོང་ཉིད། མཁའ་དབྱིངས་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སྟོང་ཉིད་དང་བཙུན་མོ་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་གི་རང་བཞིན་གཉིས། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཤེས་རྒྱུད་ལ་བཞུགས་ཡོད་རེད། འདི་རེད་བ། སྔགས་བླ་མེད་ཀྱི་སྐབས་སུ། དེ་ནས་སྣང་གྲགས་རིག་པ་ལྷ་དང་བླ་མའི་གི་དཀྱིལ་འཁོར་ལ་ཡ་རོལ་ཡ་དེ་མ་དག་པའི་གི་གཟུགས། མ་དག་པའི་སྒྲ། མ་དག་པའི་དྲི། མ་དག་པའི་རོ། མ་དག་པའི་རེག་བྱ་དེ་ལྔ་པོ་དེ། དེ་ནས་མཚན་འཛིན་གྱི་འདུ་ཤེས་ཕྲ་མོ་ལ་བརྟེན་ནས་སྐྱེས་པ་རེད། ལྷ་ཡི་རྣལ་འབྱོར་དང་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས། བདག་གི་རྣལ་འབྱོར། ལྷ་ཡི་རྣལ་འབྱོར། དཀྱིལ་འཁོར་གྱི་རྣལ་འབྱོར། དེ་ཁོ་ན་ཉིད་ཀྱི་རྣལ་འབྱོར་བཞི་གི་ཐོག་ནས་ཉམས་ལེན་བྱས་ཡོང་དུས། དེ་ནས་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་དང་རྣམ་པ་ཀུན་ཏུ་མཆོག་དང་ལྡན་པའི་སྟོང་པ་ཉིད་གཉིས་དེ། དེ་ནི་དབྱེར་མེད་པ་ལྷན་ཅིག་ཏུ་ད་རྟོགས་པའི་གི་ཡོན་ཏན་དེ། གཞི་ཡི་ཡོན་ཏན་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། ད་ལམ་ལ་ག་རེ་དགོས་ཀྱི་རེད་ཟེར་ན་ལྷ་སྒྲུབ་དགོས་ཀྱི་ཡོད་རེད། དཀྱིལ་འཁོར་སྒྲུབ་དགོས་ཀྱི་ཡོད་རེད། ལྷ་ཡི། བསྐྱེད་པ་ལྷ་ཡི་རྣལ་འབྱོར། བཟླས་པ་སྔགས་ཀྱི་རྣལ་འབྱོར། དེ་ནས་དེ་ཁོ་ན་ཉིད་དཀྱིལ་འཁོར་གྱི་རྣལ་འབྱོར་ཟེར་ནས་ད་རགས་པའི་སྐབས་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། ཕྲ་བ་ལ་དེ་ལས་ཕྲ་རུ་འགྲོ་གི་ཡོད། གང་ལྟར་ཡང་དེ་འདྲ་གི་དཀྱིལ་འཁོར་གསུམ་གྱི་རྣམ་གཞག་དེ། དེ་ནས་གཉེན་པོ་དེ་ག་པར་འགྲོ་གི་རེད་ཟེར་ན། འདུ་ཤེས། འཇམ་དཔལ་མཚན་བརྗོད་ནང་གསུངས་པ་ལྟ་བུ་གི་ འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་ཡ་ཅིག་ཚིག་རྐང་གཉིས་ཡོད་རེད། འདུ་ཤེས་ཀུན་གྱི་དོན་སྤངས་ཤིང་ཟེར་བའི་སྐབས་སུ་ལ་འདུ་ཤེས་དེ་རྟོག་པ་རགས་པ་ལ་བཞག་པ་རེད། རྣམ་ཤེས་འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་བའི་སྐབས་སུ་ལ་འདུ་ཤེས་སམ་བློ་ཕྲ་མོ་ལ་བཞག་གི་ཡོད་རེད། སོ་སོ་སྐྱེ་བོ་རྣམས་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་ག་རེ་བྱས་ནས་རྟོགས་མ་ཐུབ་པ་རེད་ཟེར་བཤད་ཡོང་དུས། དེ་ལྟ་བུའི་རགས་པའི་འདུ་ཤེས་དང་ཕྲ་བའི་རྣམ་ཤེས་དེ་ལ་ཡང་མཚན་མར་འཛིན་པ་བདེན་པར་འཛིན་པ་རང་བཞིན་གྱིས་གྲུབ་པར་འཛིན་པའི་གི་ཉེར་ལེན་ལ་བརྟེན་ནས་དེ་ནི་གཏི་མུག་ཆེན་པོ་ཟེར་ཡ་དེ་སྐྱེས་པ་རེད། གཏི་མུག་ཆུང་ཆུང་མ་རེད། གཏི་མུག་ཆེན་པོ། གཏི་མུག་ཆེན་པོ་དེ་སྐྱེས་པ་ཡིན་དུས་ད་དེ་འཇོམས་དགོས་ཀྱི་ཡོད་རེད། དེ་འཇོམས་ཡག་ལ་མཐར་གཏུགས་ཡོང་དུས། ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་བརྗོད་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་། རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་གི་རང་བྱུང་གི་རིག་པའམ་དེ་ཁོ་ན་ཉིད་ཀྱི་ཀུན་ཏུ་བཟང་པོ་ཟེར་ཡ་དེ་གཉིས་དེ་ཚིག་སོ་སོ་མིང་སོ་སོ་མ་གཏོགས་དོན་གཅིག་ལ་ཡོད་བསྡད་ཡ་གི་གནས་ཚུལ་དེ་རྟོགས་དགོས་ཀྱི་ཡོད་རེད། དེ་འདྲ་དེ་བོད་ཀྱི་བླ་མས་གསར་དུ་བརྩམས་བཞག་པ་གང་ཡང་མ་རེད། ག་རེ་ཟེར་ན་ད་ལྟ་འདི་འདྲ་བོའི་གི་གཞུང་། བཅོམ་ལྡན་འདས་ཀྱིས་གསུངས་པའི་གི་རྒྱུད་ད་ལྟ་དཔལ་ཡེ་ཤེས་ཐིག་ལེ་རྣལ་འབྱོར་མའི་རྒྱུད་ཀྱི་རྒྱལ་པོ་རེད། འདི་ལུང་ཡོང་ས་དེ་བོད་ཁ་བའི་ནང་ཡོད་རེད། དེ་གཙོ་བོར་བྱས་པའི་གི་ད་བརྟག་པ་གཉིས་པ་ཡིན་ན་རེད། ད་ག་ནང་བཞིན་གྱི་དུས་ཀྱི་འཁོར་ལོའི་སྐབས་སུ་ཡིན་ན་རེད། གསང་བ་འདུས་པའི་སྐབས་སུ་ཡིན་ན་ཡང་རེད། སྒྱུ་འཕྲུལ་ཆེན་མོའི་སྐབས་སུ་ཡིན་ན་རེད། ད་རྒྱུད་སྡེ་ཕལ་ཆེ་བའི་ནང་དེ་སླེབས་བསྡད་ཀྱི་ཡོད་རེད། དེ་སླེབས་ཡོད་རེད། དེ་ཡོང་པ་ལ་བརྟེན་ནས་གནས་ལུགས་མཐར་ཐུག་དེ་རྒྱུད་བརྟག་པ་གཉིས་པའི་ནང་ལ་དེ་ནས་འཆད་པ་པོ་ང་ཆོས་ཀྱང་ང་། རང་གི་ཚོགས་ནི་ཉན་པ་ང་། འཇིག་རྟེན་སྟོན་པ་བསྒྲུབ་བྱ་ང་། འཇིག་རྟེན་འཇིག་རྟེན་འདས་པ་ང་ཟེར་ཡག་གི་ཚིག་དེ་ཚོ་དང་། ཡང་རྒྱུད་བརྟག་པ་གཉིས་པའི་ནང་ལ། སྒོམ་པ་པོ་མེད་བསྒོམ་བྱ་མེད། ལྷ་དང་སྔགས་ཀྱང་ཡོད་མ་ཡིན། སྤྲོས་པ་མེད་པའི་རང་བཞིན་ལ། ལྷ་དང་སྔགས་ཀྱང་ཡང་དག་གནས་ཟེར་བའི་སྐབས་སུ་ལ། ད་ལྟ་འདིའི་སྐབས་ནས་མཆོག་དང་གཞན་མཆོག་དེ་ནས་མཆོག་གཞན་མཆོག་མཁའ་མཆོག་འོད་མཆོག་མཆོག་གི་ཡེ་ཤེས་རྣམས། མཆོག་གི་བདུད་རྩིའི་སྙིང་པོ་གང་བའི་རྒྱུན། མི་ཕྱེད་རྒྱུན་འབབ་བྱེད་པ་ཟེར་ཡ་དེ། དང་པོ་རང་ཉིད་ལྷ་ཡི་དེ་ཁོ་ན་ཉིད་ཀྱི་རྣལ་འབྱོར་རྟོགས་དགོས་ཀྱི་ཡོད་རེད། དཀྱིལ་འཁོར་དེ་དེ་ཁོ་ན་ཉིད་ཀྱི་རྣལ་འབྱོར་རྟོགས་དགོས་ཀྱི་ཡོད་རེད། དེ་འདྲ་ཞིག་རྟོགས་ཡོང་ན། དེ་ལ་བརྟེན་ནས་དེ་ནས་ཅིག་གི་རྣལ་འབྱོར་གཉུག་མ་ཕྲ་མོ་གི་གནས་ལུགས་ཀྱི་ཐོག་ནས་ཤིན་ཏུ་ལྐོག་གྱུར་གྱི་ད་རགས་པའི་གི་དབང་པོ་གི་རྟོགས་བྱ་མ་ཡིན་པ། རགས་པའི་གི་རྣམ་པར་རྟོག་པའམ་རགས་པའི་གི་བློ་ཡིས་རྟོགས་མི་ཐུབ་པ། རགས་པའི་འདུ་ཤེས་ཀྱིས་རྟོགས་མ་ཐུབ་པ། རགས་པའི་གི་དེ་ནས་ཅིག་ད་རྣམ་ཤེས་ཕྲ་མོ་གིས་རྟོགས་མ་ཐུབ་ཡག་གི་གནས་ཚུལ་ཞིག་ཡོད་རེད། དེ་འདྲ་དེ་ག་རེ་ཟེར་ན་རྒྱུད་ཀྱི་ནང་ལ་ཡེ་ཤེས་ཟབ་མོ་རྒྱ་མཚོ་ཟེར་མིང་བཏགས་པ་རེད། ད་ལྟ་དེ་ཡོང་བསྡད་ཀྱི་འདུག་བ། ཡེ་ཤེས་ཟབ་མོ་རྒྱ་མཚོའི་སྙིང་པོ་ཟེར་ཡ་དེ། མཆོག་ཏུ་རྨད་བྱུང་ཆེན་པོའི་སྐུ་ནི་རྒྱ་གྱུར་ཅིག་ཡེ་ཤེས་ཟབ་མོ་རྒྱ་མཚོ་ཟེར་ཡ་དེ། ཡེ་ཤེས་ཟབ་མོ་རྒྱ་མཚོ་དེ་དབང་དང་འབྲེལ་ན་དབང་དང་པོ་བུམ་པའི་དབང་། གཉིས་པ་གསང་དབང་། གསུམ་པ་ཤེར་དབང་། བཞི་པ་ཚིག་དབང་རིན་པོ་ཆེའི་སྐབས་སུ་ལ། དཔེ་ལས་འདས་པ། ཚིག་ལས་འདས་པ། བརྗོད་བྱ་ལས་འདས་པ། རྗོད་བྱེད་ལས་འདས་པའི་གནས་ལུགས་དེ། དེ་ནི་གཉུག་མ་མ་བཅོས་པ་མཉམ་པར་བཞག་ནས་དེ་ཁོ་ན་ཉིད་ཀྱི་ངང་དུ་བཞག་ཡོང་དུས་བླ་མས་བསྟན་དུ་མེད། སློབ་མས་གོ་རུ་མེད་པའི་གི་གནས་ཚུལ་ཅིག་མངོན་དུ་གྱུར་གྱི་ཡོད་རེད། དེ་དེ་ག་ས་ཁ་སྙན་པོ་ཅིག་དང་སྙན་ངག་མཁན་པོས་གིས་བཟོས་བཞག་པའི་སྐད་ཆ་མ་རེད། ག་རེ་ཟེར་ན་བླ་མ་རྟོགས་པ་དང་ལྡན་པ་གིས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་སམ་ཡེ་ཤེས་ཟབ་མོ་དེ་འདྲ་ཅིག་མངོན་དུ་བྱས། དེ་བྱས་པའི་གི་དོན་དེ་སློབ་མ་ལ་བཤད། སློབ་མས་ཀྱང་དེ་བཞིན་དུ་ཚུལ་བཞིན་དུ་ཉམས་སུ་བླངས་ཡོང་དུས། དེ་ལ་བརྟེན་ནས་ད་ལྟ་འདིའི་སྐབས་སུ་ལ་ཡ་མཆོག་གི་བདུད་རྩིའི་སྙིང་པོ་གང་བའི་རྒྱུན། མི་ཕྱེད་རྒྱུན་འབབ་ཟེར་ཡ་དེ་བརྒྱུད་པ་ལས་བཤད་ཡོད་རེད། དེ་འདྲ་གི་བརྒྱུད་པ་དེ་དཔེ་ཆ་གི་བརྒྱུད་པ་མ་རེད། ཚིག་གི་བརྒྱུད་པ་མ་རེད། ད་ག་ནང་བཞིན་གྱི་ཅིག་ཐ་སྙད་ཀྱི་བརྒྱུད་པ་དེ་འདྲ་དང་བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་པ་གང་ཡང་མ་རེད། ག་རེ་ཟེར་ན་མཉམ་པར་བཞག་ནས་དེ་ཁོ་ན་ཉིད་ལ་སེམས་ནས་ཤེས་ཡོང་དུས། དེ་ནི་སྐྱེ་འགག་འདུ་བྱེད་ཀྱི་མཚན་མ་མཐའ་དག་ལས་འདས་པའི་གི་ད་ལྷ་ཡི་རྣལ་འབྱོར་དུ་རྟོགས་ཀྱི་ཡོད་རེད་བ། དེ་ལ་བརྟེན་ནས་རྗེ་བཙུན་མི་ལ་གིས་ཡང་དོན་དམ་བདེན་པའི་དབང་དུ་ན། འགེགས་པའི་སངས་རྒྱས་ཉིད་ཀྱང་མེད། སྒོམ་པ་པོ་མེད་བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེ་ཕྱིར་མྱ་ངན་འདས་པའང་མེད་ཟེར་ཡག་གི་མཐར་ཐུག་ས་དེ་ཕྱག་ཆེན་ལ་སྦྱར་ན་ཡང་གནས་ལུགས་ཕྲ་མོ་ལ་སླེབས་ཀྱི་ཡོད་རེད། རྫོགས་ཆེན་གྱི་སྐབས་སུ་སྦྱར་བ་ཡིན་ན་ནི་ཀུན་ཏུ་བཟང་པོའི་གི་རྣལ་འབྱོར་ཕྲ་མོ་དེ་ལ་སླེབས་ཀྱི་ཡོད་རེད། རྣལ་འབྱོར་ཕྲ་མོའམ་དེ་ཁོ་ན་ཉིད་ཀྱི་རྣལ་འབྱོར་ལ་སླེབས་ཀྱི་ཡོད་རེད། ད་རྒྱུད་ཀྱི་སྐབས་སུ་དགོངས་པ་ལ་བཤད་པ་ཡིན་ན་བརྗོད་བྲལ་ལྟར་མེད་ཟེར་ཡ་དང་། ད་ག་ནང་བཞིན་གྱི་ད་ལྟ་དེ་ཡེ་ཤེས་ཟབ་མོ་ཟེར་ཡ་འདྲ་བོ་དང་མཆོག་ཏུ་རྨད་བྱུང་ཟེར་ཡ་གི་ཐ་སྙད་མང་པོ་ཅིག་ཡོད་བསྡད་པ། ཡིན་ན་ཡང་རྟོགས་བྱ་དེ་དེ་ཁོ་ན་ཉིད་གཅིག་མ་གཏོགས་མེད་བསྡད་པ། ལས་དང་པོ་པ་དེ་ཚོ་བྲལ་ཏེ་དབང་བཞི་དང་འབྲེལ་ནས་འགྲོ་དགོས་ཀྱི་ཡོད་པ་རེད་འདུག་བ། འོ་ད་ནི་གཅིག་གི་རྣལ་འབྱོར་པ་དེ་ཁོ་ན་ཉིད་ཀྱི་གནས་ཚུལ་ལ་ཡང་གོམས་པ་ཡོད་བསྡད་མཁན། ཚེ་རབས་སྔོན་མ་སྔོན་མ་རྣམས་སུ་གོམས་པ་ཡོད་པ། དེས་མ་ཚད་པར་ཚེ་འདི་ལ་ཡིན་ན་ཡང་གཅིག་གི་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་ལ་གོམས་པ་ཡོད་བསྡད་མཁན། བུམ་དབང་གིས་གསང་དབང་འདྲེན་པ། གསང་དབང་གིས་ཤེར་དབང་འདྲེན་པ། མཐར་དེ་གསུམ་ལས་འདས་པའི་གི་ཨ་ནི་དཔེ་ལས་འདས་པའི་གི་ཡེ་ཤེས་ཀྱི་གནས་ལུགས་དེ་ད་རྟོགས་ཡོང་དུས། ད་ལྟ་དེའི་རྒྱུད་བརྟག་པ་གཉིས་པའི་ནང་ལ་གསུངས་ཡ་དེ་རེད་ད། དེ་འདུག་བ། སྒོམ་པ་པོ་མེད་བསྒོམ་བྱ་མེད། ལྷ་དང་སྔགས་ཀྱང་ཡོད་མ་ཡིན། སྤྲོས་པ་མེད་པའི་རང་བཞིན་ལ་ཞེས་པའི་གི་ཚིག་དེ། རྒྱུད་བརྟག་པ་གཉིས་པའི་ནང་ལ་ཡ་སྤྲོས་པ་མེད་པའི་རང་བཞིན་ཟེར་ཡ་དེ་དང་ད་ལྟ་འདི་ནས་བཤད་པའི་གི་ཡེ་ཤེས་ཟབ་མོ་རྒྱ་མཚོ་སྤྲོས་བྲལ་བལྟར་མེད་དངོས་མེད། འོ་དེའི་ཚིག་དེ་ཚོ་བྲལ་ཏེ་ཚིག་ཁ་ཁ་མ་གཏོགས་དོན་དག་གཅིག་པ་ཆགས་བསྡད་ཡོད་རེད། ལམ་ལ་སྦྱར་ཡོང་དུས་རགས་པ་བྱས། དེ་ནས་ཅུང་ཟད་ཕྲ་རུ་སོང་། དེ་ནས་ཤིན་ཏུ་ཕྲ་མོ་བྱས། རབ་ཏུ་ཕྲ་མོ། དེ་ཚོ་འགྲོ་གི་ཡོད་རེད་བ། རགས་པ། དེ་ནས་དེ་ཅུང་ཟད་ཕྲ་མོ། དེ་ནས་ཤིན་ཏུ་ཕྲ་མོ། དེ་ནས་རབ་ཏུ་ཕྲ་མོ། འོ་དེ་འདྲ་ཞིག་བཤད་ཡོད་རེད། ད་དེ་ངོ་སྤྲོད་བྱས་ཡོང་དུས་ད་ལྟ་འདི་ལ་ཡ་མཁའ་མཆོག་འོད་མཆོག་མཆོག་གི་ཡེ་ཤེས་བྱས། དེ་འདྲའི་མཆོག་གི་བདུད་རྩི་དེ་ཚོ་ཁྲིད་འདུག་ཟེར་སྦྱར་ཡོང་དུས་རྣལ་འབྱོར་པའི་གི་དབང་བཞི་ལ་ཡ་སྦྱར་ནས་འགྲོ་དགོས་ཡ་མ་ཡིན་པ། རྟོགས་བྱ་དེ་ཁོ་ན་ཉིད་ཀྱི་མངོན་དུ་བྱེད་སྟངས་ཀྱི་ལམ་གྱི་རྩལ་དང་ནུས་པ་དེ་ཇེ་ཟབ་ཇེ་ཟབ་ཇེ་མཐོ་ཇེ་མཐོ་ཇེ་ཕྲ་ཇེ་ཕྲ་ལ་འགྲོ་ཡོང་དུས་མཐར། དེ་ནས་འདི་སྐབས་སུ་ལ་སྐྱེ་འགག་འདུ་བྱེད་མཚན་མའི་རྒྱལ་གྱུར་ཅིག་ཟེར་ཡ་དེ་མཇུག་བསྡུ་ཡོང་དུས་ད་དེ་དེ་ལ་སླེབས་པ་རེད། དེ་འདྲ་ཡིན་དུས་ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དོན་ཟབ་མོ་རེད། ཆ་ཚང་བ་དེ་བཤད་ཐུབ་མ་རེད་བ། ཡིན་ན་ཡང་དེ་ཙམ་ཞིག་ལ་ཡང་ང་ཚོ་བློ་འཇུག་ཐུབ་ན། དེ་ཁོ་ན་ཉིད་བཤད་འདུག་ད་རྒྱུད་སྐབས་སུ་དེ་རང་རེད་བ། འགྲོ་སྟངས་དེ་རྒྱུད་ཟེར་ཡ་དེ། རྒྱུད་དེ་ག་རེ་གོ་གི་ཡོད་ཟེར་ན། གཉུག་མ། ད་ལྟ་འདི་སྐབས་ནས་བཤད་པའི་གི་བརྗོད་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རྒྱུད་དེ་ལ་གོ་དགོས་ཡོད་རེད། བརྗོད་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རྒྱུད་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཤེས་རྒྱུད་ལ་ཡོད་པ་རེད། རེད་འདུག་བ། དེ་ཡོད་རེད་ཟེར་བའི་ཕན་གྱི་ཡོད་མ་རེད། ད་དེ་འདྲ་གི་ཡོད་དེ་ཡ་དེ། ད་ནི་ད་ཐུན་མོང་དུ་དབང་བཞི་གི་རིམ་པ་ལ་བརྟེན་ནས་འགྲོ་དགོས་ཡ། ཐུན་མོང་མ་ཡིན་པའི་སྐབས་སུ་སྤྲོས་བྲལ་དེ་ཁོ་ན་ཉིད་ཀྱི་རྣལ་འབྱོར་མངོན་སུམ་དུ་བྱས་ཟིན་པའི་གི་བླ་མ། ཨ་ནི་གཅིག་གི་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་ཐུབ་མཁན་གྱི་ནུས་པ་སྟོབས་ལྡན་ཡོད་དེ་མཁན་གཅིག་ལ་ཡ་བརྟེན། དེ་འདྲ་ཞིག་བརྟེན་ནས་དེ་ཡང་སོ་སོ་གི་གཅིག་གི་ཉམས་ལེན་གྱི་རིམ་པ་དེ་ཚོ་བྲིས་དེ་ཡང་རྒྱུད་ཀྱི་དགོངས་པ་དང་མཐུན་པའི་ཐོག་ནས་གཅིག་གི་ཉམས་ལེན་གྱི་རིམ་པ་དེ་ཚོ་བྲིས་དེ་ཡ་འཇུག་ཐུབ་ན། ཨོ་ད་རྒྱུད་ཟེར་ཡ་དེ་ལ་དེ་འདྲ་ཞིག་རེད་ཤག་ཕ་རྒྱུད་ཡིན་ན་རེད། མ་རྒྱུད་ཡིན་ན་རེད། གཉིས་མེད་ཀྱི་རྒྱུད་ད་དེ་ཚོ་ཐབས་ཀྱི་རིམ་པ་སྐད་ཆ་ཅིག་མ་གཏོགས་ལོ་ཞེ་དྲག་གང་ཡིན་དུ་མི་འདུག་བ། དེ་ཡིན་ད་དུས་ཀྱི་འཁོར་ལོ་སྐབས་སླེབས་པའི་སྐབས་སུ་དེ་ནི་ཕྱི་འཇིག་རྟེན་གྱི་ཁམས། ནང་རྡོ་རྗེ་གི་ལུས། གཞན་དཀྱིལ་འཁོར་གྱི་འཁོར་ལོ་གི་རྣམ་གཞག་དེ་ཚོ་བཤད་ཡོད་རེད། དབྱེ་བ་མ་ཡག་གི་སྐབས་དེ་དེ་ནི་རྟོགས་བྱ་དེ་གཉུག་མ་ཕྲ་ད་ལྟ་གཉུག་མ་ཕྲ་མོ་དེ་ཡིན་པ་རེད། ད་ལྟ་དེ་སྨིན་གླིང་གཏེར་ཆེན་འགྱུར་མེད་རྡོ་རྗེ་གི་གསུང་ནང་ལོགས་ལ་ཡ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག་ཟེར་ཡག་གི་ཚིག་ཅིག་ཡོད་རེད་བ། འོ་དེ་སྨིན་གླིང་གཏེར་ཆེན་འགྱུར་མེད་རྡོ་རྗེ་གི་གསུང་རེད་བ། འོ་གཏེར་བདག་གླིང་པ་ཟེར་བ། འོ་ཁོང་གི་གསུང་རེད། ད་དེ་ཡིན་དུས་ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན་ལ་ཟེར། ཟབ་པ་གསལ་བ་རྣལ་འབྱོར་ཆེན་པོ་ཟེར་གསུམ་བཞག་འདུག་བ། དེ་བཤད་ཡོང་དུས་ག་རེ་ཟབ་པའི་རྣལ་འབྱོར་ཟེར་ནས་གཅིག་བཤད་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་གསལ་བའི་རྣལ་འབྱོར་ཟེར་ནས་སྦྱར་དགོས་ཀྱི་ཡོད་རེད། ད་དེ་གཉིས་དེ་གི་དེ་གཉིས་མྱོང་བ་མཐར་ཐུག་པ་དེ་མྱོང་བ་མཐར་ཐུག་པའམ་རྟོགས་པ་མཐར་ཐུག་པ་དེ་ག་བ་ཞིག་རེད་ཟེར་ན་རྣལ་འབྱོར་ཆེན་པོ་ཟེར་སླེབས་ཡོད་རེད། ད་རྣལ་འབྱོར་ཆེན་པོ་ཟེར་ཚིག་དེ་རྒྱུད་ཀྱི་ནང་ལ་མང་པོ་ཡོང་བསྡད་ཀྱི་ཡོད་རེད་ལ། རྙིང་མའི་གི་གཞུང་དེ་ཚོ་ནང་ལ་མང་པོ་སླེབས་བསྡད་ཀྱི་ཡོད་རེད། རྣལ་འབྱོར་ཆེན་པོ་ཟེར། མཆོད་པ་བྱིན་གྱིས་བརླབས་པ་ཡིན་ན་ཡང་རྣལ་འབྱོར་ཆེན་པོ་བྱིན་རླབས་བཤད་ཀྱི་ཡོད་རེད། རང་ཉིད་ལྷ་བསྐྱེད་ན་ཡང་རྣལ་འབྱོར་ཆེན་པོའི་ལྷ་བསྐྱེད་བཤད་ཀྱི་ཡོད་རེད། ཚོགས་གཅིག་ལ་ཡང་ཚོགས་རྫས་མང་པོ་ཅིག་སྤུངས་ཕྱིན་ནས་དེ་ལ་བྱིན་གྱིས་བརླབས་པའི་སྐབས་སུ་རྣལ་འབྱོར་ཆེན་པོ་བྱིན་རླབས་བཤད་ཀྱི་ཡོད་རེད། དེ་ཡི་ཀློང་ནས་རང་མི་ཡམ་ཁམས་ཟེར་མི་ཨ་ནི་མེ་ལོང་ཆུ་གསུམ་བྱུང་ནས་བྱིན་གྱིས་བརླབས། མ་དག་པའི་དངོས་པོ་ཐམས་ཅད་བསགས་པ་རེད་ཟེར་ནས་བཤད་ནས་མགོ་སྐོར་བཏང་ཡའི་སྐད་ཆ་རེད་བ། དོན་དག་འདི། ཡིན་ན་ཡང་ངོ་མ་དེ་ད་རྣལ་འབྱོར་ཆེན་པོ་གི་ཉམས་ལེན་སླེབས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཟབ་གསང་རྣལ་འབྱོར་ཆེན་པོ་ཟེར་ཡ་ཚིག་དེ་གཞུང་འགའ་ཤས་ནང་ལོགས་ལ་རྣལ་འབྱོར་ཕྲ་མོ་ཟེར་ཡོང་གི་ཡོད་རེད། ཕར་ད་ཕྲ་མ་ནོ་མོ་ཕྲ་མོ་སླེབས་ཀྱི་རེད། རྣལ་འབྱོར་ཕྲ་མོ་དང་རྣལ་འབྱོར་ཆེན་པོ་གཉིས་དེ་ཚིག་མ་འདྲ་བར་མ་གཏོགས་གཅིག་པ་སླེབས་ཀྱི་ཡོད་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཅིག་ང་རང་གསང་སྔགས་པ་ད་མང་ཆེ་བ་དེ་གསང་སྔགས་ཉམས་ལེན་བྱེད་མཁན་རེད། རེད་འདུག་བ། ལྷ་སྒྲུབ། བྱིན་རླབས་ཀྱི་རྩ་བ་བླ་མ་སྒྲུབ། དངོས་གྲུབ་ཀྱི་རྩ་བ་ཡི་དམ་གྱིས་སྒྲུབ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སྒྲུབ་ཀྱི་ཡོད་རེད། ག་དུས་ཡིན་ན་ད་ང་ཚོ་དེ་སྒྲུབ་བསྡད་ཀྱི་ཡོད་རེད། དེ་མ་སྒྲུབ་ན་གསང་སྔགས་ཉམས་ལེན་བྱེད་མཁན་མ་རེད་ཟེར་གྱི་ཡོད་རེད་བ། ཅིག་གི་སོ་ཁ་ཅིག་འདོན་པ་ཡིན་ན་ཡང་སོ་ཁ་ཆད་སོང་ན། དེ་ནི་ཉམས་ལེན་གྱི་ཐོག་ལ་སྐྱོན་ཆ་ཡོང་གི་ཡོད་རེད་བསམ་བློ་བཏང་གི་ཡོད་མ་རེད། ཁ་སང་རྨི་ལམ་འཁྲུག་གི་རེད་ཟེར་ཡ་རེད། བར་ཆད་ཡོང་གི་རེད། མ་ཟེར་ལ་ཅིག་འདྲི་རྟགས་ཤོར་ནས་རིག་སོང་མགོ་བརྡབ་སོང་ཁར་ཨོ་ཁྱེད་རང་སོ་ཁ་འདོན་ཡོང་བ་རེད་འདི་རེད་ཟེར་ཡ་རེད། ཅིག་ཡིན་ནའི་མ་བེར་ནག་ཅན་གྱི་གཉིས་ཡིན་པ་བཏང་ནས་གི་བཟོ་རེ་ཅིག་བཤད་བསྡད་ཀྱི་རེད་བ། དེ་ཁ་སང་ཉམས་ལེན་བྱས་མ་ཤེས་པའི་རྒྱུ་མཚན་རེད་བ། ད་དེ་མ་ཡིན་པ་བྱས་ཡོང་དུས། ཕྱག་རྒྱ་སྐུ། སྐུ་ཡི་དཀྱིལ་འཁོར་རེད་འདུག་བ། ཕྱག་རྒྱ་སྐུ་ཡི་དམ་ཚིག་བཤད་ཀྱི་ཡོད་རེད་བ། དྲིལ་བུ་གསུམ་གྱི་དམ་ཚིག་རྡོ་རྗེ་ཐུགས་ཀྱི་དམ་ཚིག་བཤད་ཡོང་དུས་ད་དམ་ཚིག་གསུམ་གྱི་བཀོད་པའི་གི་ཉམས་ལེན་ནང་ལ་བཤད་ཡོང་དུས་དེ་ནི་རང་གི་ལུས་ལྷ། ངག་སྔགས། ཡིད། དེ་ནི་གཉུག་མ་གི་རྣལ་འབྱོར་དེ་དང་མ་འདྲ་བའི་ཐོག་ནས། ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད་བསམ་བློ་བཏང་སྟངས་ཆ་ཚང་དེ་ད་ནི་ལྷ་ཡི་སྐུ་གསུང་ཐུགས་ཀྱི་ངོ་བོ་ལ་ཁྱེར་ཡོང་དུས། མ་དག་པའི་གི་ལུས་ཀྱི་འགུལ་སྐྱོད་མེད་པ། མ་དག་པའི་ངག་གི་སྨྲ་བརྗོད་མེད་པ། མ་དག་པའི་གི་སེམས་ཀྱི་འདུ་འཕྲོ་མེད། དེ་འདྲའི་གི་མ་དག་པའི་སེམས་ཀྱི་འདུ་འཕྲོ་ལས་འདས། མ་དག་པའི་ངག་གི་སྨྲ་བརྗོད་ལས་འདས། མ་དག་པའི་ལུས་ཀྱི་འགུལ་སྐྱོད་ལས་འདས་ཡོང་དུས། དུས་དང་རྣམ་པ་ཀུན་ཏུ་གཞི་ཡིན་ན་འདྲ་ལམ་ཡིན་ན་འདྲ་ཁ་ཤོར་ངོ་བོ་གཤིས་ཁོ་རང་གི་ཐོག་ནས་དག་པའི་ལྷ་ཡི་སྐུ་གསུང་ཐུགས་ལས་ཡང་ནམ་ཡང་གཡོས་མ་མྱོང་བ། དེ་ལས་ཕར་འདས་མ་མྱོང་བ་རེད་བ། དེ་འདྲའི་གཅིག་གི་རྒྱུ་མཚན་དེ་ཤེས་ཡོང་དུས་དེ་ནི་ཡི་དམ་གྱི་ལྷ་མཇལ་ཐུབ་ཀྱི་ཡོད་པ། ཡི་དམ་གྱི་ལྷ་ཞལ་མཇལ་བ་ཙམ་མ་ཡིན་པ་མཆོག་དང་ཐུན་མོང་གི་དངོས་གྲུབ་ཞུ་ཐུབ་ཡ་ཡོད་པ། ཞུ་ཆོག་བསམ་པའི་སོ་སོ་གིས་ཞུ་ཐུབ་བསམ་པའི་གི་སྤོབས་པ་སླེབས་ཐུབ་ཡ། སྤོབས་པ་ཡོད་པ་ལྟར་དུ་སྒྲུབ་པ་ལྟར་དུ་འགྲུབ་ཐུབ་དགོས་ཀྱི་ཡོད་རེད། ད་ལྷ་འགྲུབ་ཐུབ་ཀྱི་ཡོད་རེད་བ། ལྷ་འགྲུབ་ཡ་དེ་འདྲ་ཞིག་འགྲུབ་དགོས་རེད། ད་དེ་འདྲ་ཞིག་འགྲུབ་སོང་ན་དེ་ལ་ཡང་ཐ་སྙད་ག་རེ་བཏགས་པ་ཟེར་ན་མ་གྲུབ་རང་ལ་འགོ་བའི་ལྷ་ཟེར་རེད། ད་དེ་དུས་རོལ་མོ་མཚམས་བཞག་བཞག་པ་རེད། རྔ་མཚམས་བཞག་པ་རེད། ཌཱ་རུ་དྲིལ་བུ་དཀྲོལ་མ་དགོས་པ་རེད། རྒྱ་གླིང་དང་རྐང་གླིང་བཏང་མ་དགོས་པ་རེད། རེད་འདུག་ག་དེ་ནས་བཟླས་པ་དང་དཀྱིལ་འཁོར་དེ་ཚོ་འདོན་མི་དགོས་པ་རེད། དེ་འདྲའི་གཅིག་གི་རྣལ་འབྱོར་དེ་ལ་རྣལ་འབྱོར་ཆེན་པོ་ཟེར་ཡ་དེ་མིང་དེ་རེད། དེའི་སྐབས་དེའི་དུས་འདོགས་ས་ཐ་སྙད་དེ་དེའི་སྐབས་ལ་བཏགས་དགོས་ཡ། དེ་འདྲའི་གཅིག་འགྲུབ་ཡོང་དུས། དེ་འདྲའི་གཅིག་འགྲུབ་ཡོང་དུས་སྣང་སྲིད་ཐམས་ཅད་དག་པ་རབ་འབྱམས་ཀྱི་དཀྱིལ་འཁོར་ལ་ཤར། དེ་ཡང་གཅིག་གི་ཡེ་གདོད་མ་ནས་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངང་འདི་གི་ནང་དུ་རྫོགས་ཏེ་ཡོད་པ། ཟུར་གཅིག་ནས་ཚུར་གླས་ནས་རྫོགས་དགོས་པ་སྒྲུབ་དགོས་པ་མ་ཡིན་པ། གཉུག་མ་ཉིད་ཀྱི་རང་བཞིན་ཉིད་ཀྱིས་འགྲུབ་ཏུ་ཡོད་པ། དེ་འདྲའི་སྒྲུབ་ཡ་ལ་དང་པོ་འབད་རྩོལ་གྱི་ཐོག་ནས་ཨ་ནི་དབང་བཞི་རིམ་པ་ལ་བརྟེན་ནས་ཉམས་ལེན་བྱེད་པ་ལ་སོགས་པ་འགྲོ་གི་ཡོད་རེད་བ། མཐར་གཏུགས་ཡོང་དུས་དེ་འདྲ་ཞིག་རྟོགས་ཡོང་དུས་དེ་ལ་ག་རེ་བཤད་པ་རེད་ཟེར་ན་ཨ་ནི་ཟབ་གསལ་གཉིས་མཐར་ཕྱིན་པའི་གི་རྣལ་འབྱོར་ཕྲ་མོ་ལ་སླེབས་པ་རེད། རྣལ་འབྱོར་ཕྲ་མོ་དེ་ལ་མིང་ག་རེ་བཏགས་པ་ཟེར་ན་ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ་ཟེར་ཡ་དེ་དེ་རེད། ད་ལྟ་གཏེར་ཆེན་འགྱུར་མེད་རྡོ་རྗེའི་གསུང་འདི། ཟབ་གསང་རྣལ་འབྱོར་ཆེན་པོ་ཟེར་ཡ་དེ་རྣལ་འབྱོར་ཆེན་པོ་གི་སྒྲ་དེ་ད་ལྟ་ང་ཚོའི་ཆེ་ཆུང་གི་སྐད་ཆ་དེ་ཆེ་ཆུང་དེ་ཆེན་པོ་དེ་མ་རེད། ག་རེ་ཟེར་ན་མཐར་ཐུག་པ། ད་དེ་ལས་འདའ་ས་མེད་པ། འཁོར་འདས་ཀྱི་ཆོས་ཐམས་ཅད་དེ་དེ་ཡི་ཀློང་ལས་ཕར་འདའ་ས་མེད་པ། དེ་ཡི་ངང་དུ་རྫོགས་ཏེ་ཡོད་པ། དེ་ཡི་ངང་དུ་ཆོས་ཉིད་ཀྱིས་གྲུབ་སྟེ་ཡོད་པ། དེ་ཡི་ངང་དུ་རང་བཞིན་ཉིད་ཀྱིས་གྲུབ་སྟེ་ཡོད་པ་མ་གཏོགས། ལྷ་སྒོམ། དཀྱིལ་འཁོར་སྒོམ། མཚན་བཅས་ཀྱི་ཐོག་ནས་མཚན་བཅས་ཀྱི་དཀྱིལ་འཁོར། མཚན་བཅས་ཀྱི་བསྐྱེད་རིམ་སྒོམ་ཡ་དང་རྫོགས་རིམ་སྒོམ་ནས་འགྲུབ་ཡོང་བ་དེ་འདྲ་མ་རེད། ངོ་བོ་ཉིད་ཀྱིས་སམ་རང་བཞིན་ཉིད་ཀྱིས་གྲུབ་བསྡད་པ་དེ་འདྲ་ཡིན་དུས་དེ་ལ་ཡང་ག་རེ་བཏགས་པ་རེད་ཟེར་ན། དེ་ནི་སྐྱེ་འགག་འདུ་བྱེད་མཚན་མའི་རྒྱར་གྱུར་ཅིག་ད་ཚིག་ཐ་མ་དེ་གི་སྡོམ་དེ་དེ་རེད། ད་གསུང་རོགས་ཞེས་ཞུ་བ་ཡིན། དེ་གསུང་རོགས་ཞེས་དེ་འགྲེལ་བཤད་ཞིག་བརྒྱབ་བཞག་ན། དེ་མ་གཏོགས་ག་དུས་ཡིན་ན་འདི་ཚིག་རིང་པོ་འདི་སྐྱ་སེང་ང་ཞིག་འདུག་ག་རེ་ཡིན་ན་བསམ་བསམ་འདྲ་བོ་ཡོང་གི་འདུག་བ། དེ་ཁ་ཤས་ཀྱིས་འདི་གི་ཚིག་དེ་ག་ནས་འཁྱེར་ཡོང་རེད་ཟེར་གྱི་འདུག་ཟེར། ག་ནས་འཁྱེར་ཡོང་། རྒྱུད་ནས་འཁྱེར་ཡོང་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཨ་ནི་གསུང་མཁན་ནི་ང་རང་ཚོས་གསུངས་པ་རེད། འོ་དེ་རེད།